ད་ང་ཚོ་བོད་མི་རིགས་ཀྱི་ཆེད་དུ། ང་རང་ཚོ་གི་མི་རིགས་འདི་ཡི་ཆེད་དུ། ང་རང་ཚོ་གི་རིག་གཞུང་དང་བཅས་པའི་ཆེད་དུ་ག་ཚད་ཀྱི་བློས་བཏང་གནང་ཡོད་རེད། ད་གིན་གཞོན་ནུའི་ཚོགས་གཙོ་བཀའ་གནང་པ་ནང་བཞིན་གྱི་ང་རང་ཚོ་ཤ་ཁྲག་རུས་གསུམ་གཅིག་པའི་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་ཅིག་རེད་པ། ཐ་ན་གཅེས་པའི་སྲོག་ཡན་ཆད་བློས་བཏང་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཉིན་འཁྱོལ་ནས་མཚན་མ་འཁྱོལ་བ་ད་གིན་གསུངས་པ་ནང་བཞིན་གྱི་འདི་འདྲས་ཅིག་གི་གནས་སྟངས་འོག་ནས་བསྡད་བསྡད་ཡོད་རེད། འདི་འདྲས་ཅིག་གི་སྐབས་ལ་ཡ་ད་རེ་བ་བཅོལ་གནང་ས། གཞིས་ལུས་སྤུན་ཟླ་ཚོ་གི་རེ་བ་གཏད་ས་དེ་གཙོ་བོ་དེ་ག་པ་རེད་བྱས་པ་ཡིན་ན། བཙན་བྱོལ་ནང་ལ་ཡོད་པའི་མི་སྣ་སྤྱི་དང་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ཆགས་བསྡད་ཡོད་རེད། རེད་པ། དེ་ཡིན་དུས་ང་ཚོ་སྙིང་སྟོབས་སྐྱེད་རོགས་གནང་བྱས་འདི་ཞུ་གི་ཡོད། དེ་དང་མཉམ་དུ་ད་གཞོན་ནུ་ཚོགས་ཆེན་ཚོགས་རྣམ་པ་དང་མཉམ་དུ་ད་རྗེས་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ད་བརྟན་བཞུགས་ཕུལ་ཡག་གི་དེ་འདྲས་ཅིག་གི་སྐལ་པ་བཟང་པོ་མངོན་དུ་འགྱུར་ཡག་ཅིག་ཆགས་བསྡད་ཡོད་རེད། ཧ་ཅང་གི་སྐལ་པ་བཟང་པོ་རེད། དེ་ཡིན་དུས་ང་ཚོ་མི་ཐོག་གཞོན་པ་ཅིག་གི་ངོས་ནས་མི་ཐོག་གོང་མ་རྣམ་པ་ཚོ་གི་བཀའ་དྲིན་རྗེས་དྲན་སྤྱི་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐུགས་ལ་བཅངས་གནང་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དང་འདི་འདྲས་ཀྱི་བརྟན་བཞུགས་གནང་ཡག་དང་འདི་འདྲས་ཅིག་ཡོད་པ་དེ་ལ་དགའ་གུས་ཡི་རངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད།